This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་གནམ་ལོ་གསར་ཚེས་ཡི་བོད་ཟླ་དང་པོ་ཡི་ཚེས་1་དང་། ཕྱི་ལོ་2018་ཕྱི་ཟླ་2་པ་ཡི་ཚེས་16་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་བ་དང་ཆབས་ཅིག་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་2018་ལོ་ཡི་ཕྱི་ཟླ་2་པ་ཡི་ཚེས་15་གི་ཉིན་ལྷ་ས་པོ་ཏཱ་ལ་དང་ལྷ་ལྡན་གཙུག་ལག་ཁང་ལ་མཆོད་མཇལ་འགྲོ་བར་སྒོ་བརྒྱབ་ཡོད་པའི་བརྡ་ཐོ་བཏང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཉིས་ཀྱིས་བོད་གཞིས་བྱེས་གཉིས་དང་བོད་པའི་གྲོགས་པོ་ཡོངས་ལ། བོད་ཀྱི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་ཡོད་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བཞིན་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གཉིས་ཀྱིས་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཡོངས་དང་བོད་པའི་གྲོགས་པོ་ཡོངས་ལ་བོད་ཀྱི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་ཡོད་སྐོར་ཚེ་དབང་ནོར་བུ་གིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་སྔོན་ལ་ཉན་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ལོ་2018་ཕྱི་ཟླ་2་པའི་ཚེས་16་ཉིན་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་གནང་བའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་རབ་གནས་ས་ཁྱི་ལོའི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་པ་གསུངས་གདའ། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་ཁག་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་ཡི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་དང་ལོ་གསར་པ་དེ་གེགས་བར་ཆད་གང་ཡང་མེད་པར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། དེ་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་རླབས་ཆེན་མཛད་འཕྲིན་དང་བོད་མིའི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད་པ་ལ་བརྟེན་ནས་བོད་ཀྱི་གནད་དོན་དེ་གསོན་པོ་ལ་གནས་ཐུབ་ཡོད་པ་དང་། དེ་ལྟར་ང་ཚོས་མུ་མཐུད་ནས་རྡོག་རྩ་གཅིག་ཏུ་སྦྲེལ་ཏེ་སྔར་ལས་ལྷག་པའི་སེམས་ཤུགས་བསྐྱེད་ནས་མདུན་སྐྱོད་བྱེད་དགོས་པ་གསུངས་གདའ། དེ་བཞིན་བོད་མི་སྤྱི་མཐུན་གྱི་བསོད་ནམས་རྒྱ་ཆེན་པོ་གསོག་དགོས་རྒྱུ་གལ་ཆེན་པོ་ཡིན་པ་ལྷ་དང་བླ་མའི་ལུང་བསྟན་རིམ་པར་ཕེབས་ཡོད་པ་ལྟར་ཚང་མས་ཚོགས་བསགས་སྒྲིབ་སྦྱོང་གི་ལས་ལ་འབད་འབུངས་དགོས་པ་ཡིན། ལྷག་པར་དུ་བོད་མིའི་ངོ་བོ་མཚོན་པའི་ཡ་རབས་བཟང་སྤྱོད་དང་རྩ་ཆེའི་ཆོས་དང་རིག་གཞུང་གོམས་སྲོལ་བཟང་པོ་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཡང་བོད་མིའི་འཐབ་རྩོད་རྒྱུན་འཁྱོངས་ཀྱི་ཆེད་དུ་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་གདའ། མཐའ་དོན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་མ་ལུས་ལྷུན་གྱིས་གྲུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཡོད། ཚང་མ་ལ་ལོ་གསར་པའི་ནང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་སོགས་གསུངས་གདའ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་བཞེད་མ་ལུས་ལྷུན་གྱིས་གྲུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཡོད། ཚང་མ་ལ་ལོ་གསར་པའི་ནང་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། དེ་བཞིན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བོད་གཞིས་བྱེས་གཉིས་དང་བོད་པའི་གྲོགས་པོ་ཡོངས་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུས་གནང་བ་དང་བོད་ཀྱི་ཆོས་ལུགས་དང་རིག་གཞུང་དང་འབྲེལ་བའི་ལོ་གསར་གཏོང་སྲོལ་དེ་དག་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་སྲུང་བརྩི་ཞུ་དགོས་པ་གསུངས་གདའ། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་ལོ་གསར་ལ་གཞིས་བྱེས་བོད་རིགས་ཡོངས་དང་བོད་ཀྱི་གྲོགས་པོ་གྲོགས་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་གཏོང་སྲོལ་ནང་ལོགས་ལ་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། མདོར་ན་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པའི་ནང་དོན་ཕུན་སུམ་ཚོགས་པ་མང་པོ་ཅིག་རེད། དེ་འདི་དེ་འདྲའི་གི་ད་དུས་ཚོད་འདིའི་ཐོག་ནས་བསྟན་ཐུབ་ཡ་གི་དུས་ཚོད་གལ་ཆེན་པོ་ཞིག་ཆགས་ཡོད་དེ། ཨ་ནི་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་སོ་སོའི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་བསྟན་ཐུབ་དགོས་ཡ། གལ་ཆེན་པོ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་མི་རབས་རྒན་པ་རྣམ་པས་མི་རབས་གཞོན་པ་དེ་ཚོ་ལ་ངོ་སྤྲོད་དང་རིག་གཞུང་དང་འབྲེལ་བ་དེ་དག་བརྒྱུད་སྟོན་གནང་ཐུབ་དགོས་ཡ། དེ་བཞིན་ཚོགས་གཙོ་མཆོག་གིས་མི་སྒེར་དང་སྤྱི་ཚོགས་ལ་ཕན་པའི་བཟང་ཕྱོགས་ཀྱི་ལས་དོན་སྒྲུབ་ཐབས་ཀྱི་འབད་བརྩོན་གནང་དགོས་པ་དང་། བོད་ཀྱི་གནས་སྟངས་ཉག་ཕྲ་ཡིན་པའི་སྐབས་སུ་སོ་སོའི་མི་རིགས་ཀྱི་ཆེད་དུ་ལས་དོན་སྒྲུབ་དགོས་པ་སོགས་གསུངས་གདའ། མཐའ་དོན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་དབུ་ཁྲིད་བླ་ཆེན་དེ་དག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་གངས་ལྗོངས་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་སྨོན་འདུན་དང་ཨ་ནི་གསོལ་འདེབས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྱོགས་སྒྲིག་ཞུ་མི་ཕྲན་ཚུང་ནོར་བུ་ཡིན། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་གསར་འགྱུར་ཉན་རོགས་ཞུ། ཕྱི་ཟླ་2་པ་ཡི་ཚེས་14་གི་ཉིན་རྒྱ་ནག་བོད་ལྗོངས་དྲ་རྒྱ་ཞེས་པའི་ཐོག་ལྷ་ས་གྲོང་ཁྱེར་གསེར་ཁྲི་ཁང་གིས་གྲོང་གསེབ་ནས་འོང་བའི་ལས་ཀ་ལས་མི་ཚོར་དུས་འགྱངས་ཆད་ལུས་ཀྱི་གླ་ཆ་རྩད་འདེད་ཕྱིར་སློག་བྱས་ཡོད་ལུགས་བཀོད་ཡོད་པ་རེད། དེ་ཡང་ཉེ་དུས་ལྷ་ས་གྲོང་ཁྱེར་གསེར་ཁྲི་ཁང་གིས་བར་འདུམ་བྱས་པ་བརྒྱུད་ནས་ཞིང་པ་ཡི་ས་ཁུལ་ནས་འོངས་པའི་གླ་མི་68་ལ་དུས་འགྱངས་ཆད་ལུས་ཀྱི་གླ་ཆ་རྒྱ་སྒོར་འབུམ་བཞི་ལྷག་ཙམ་ཞིག་རྩད་གཅོད་རྗེས་འདེད་བྱས་པའི་རྗེས། དོ་བདག་ལ་རྩིས་སྤྲོད་བྱས་ཡོད་པ་རེད། དེ་ཡང་ལྷ་ས་གི་ནང་ལ་ཨར་ལས་རྣམ་གྲངས་ལས་གྲྭ་གཉིས་ཀྱི་འགན་འཁྲི་ལེན་མཁན་གྱིས་ཞིང་པ་ཡི་ས་ཁུལ་ནས་འོང་བའི་ལས་མི་68་ལ་ཡུན་རིང་གླ་ཆ་དུས་འགྱངས་ཆད་ལུས་ཡི་བཞག་པའི་གྱོད་དོན་གྱི་ཐོག་ལ་ལྷ་ས་གྲོང་ཁྱེར་གསེར་ཁྲི་ལས་ཁུངས་ཀྱིས་འབྲེལ་ཡོད་ཡིག་ཆ་རྩིས་སྤྲོད་བྱས་པ་བརྒྱུད་ནས་ཞིང་པ་མི་མགོ་68་ལ་ཕྱིར་སློག་བྱས་ཡོད་ལུགས་བཀོད་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ནི་ཕྱི་ལོ་2018་ལོ་ཡི་བོད་ལུགས་ལོ་གསར་དང་རྒྱ་ལུགས་ལོ་གསར་ཉིན་དེ་གཉིས་ཉི་མ་གཅིག་ལ་འཁེལ་གྱི་ཡོད་པ་དང་། ཉིན་དེ་རང་ལ་རྩེ་པོ་ཏ་ལ་དང་ལྷ་ལྡན་གཙུག་ལག་ཁང་ལ་མཆོད་མཇལ་འགྲོ་མི་ཚོར་དྲན་སྐུལ་ཞུ་ཆེད་ཀྱི་བརྡ་ཁྱབ་ཅིག་བཏང་ཡོད་པའི་ནང་། ཕོ་བྲང་པོ་ཏ་ལར་ཕྱི་ཟླ་2་པ་ཡི་ཚེས་15་གི་ཉིན་མཆོད་མཇལ་ཡི་སྒོ་མཆོད་མཇལ་འགྲོ་རྒྱུར་སྒོ་འཇོག་རྒྱུ་ཡིན་པ་དང་། ཕྱི་ཟླ་2་པ་ཡི་ཚེས་16་ནས་17་ཉིན་ཉི་མ་གཉིས་ཀྱི་རིང་རྒྱུན་ལྡན་བཞིན་མཆོད་མཇལ་གཏོང་རྒྱུ་ཡིན་པ་ལྟར། སྒྲིག་སྲོལ་སྲུང་སྐྱོབ་བདེ་པོ་ཡོང་བའི་ཆེད་དང་འཚང་ཁ་བརྒྱབ་ནས་མི་ལ་རྨས་སྐྱོན་སོགས་ཀྱི་དོན་རྐྱེན་འགོག་རྒོལ་ཡོང་བའི་ཆེད་དུ་རང་འགུལ་གྱིས་རུ་བསྒྲིགས་ནས་ཡོང་དགོས་པ་སོགས་བཀོད་ཡོད་པ་རེད། ཡང་བྱང་ཀོ་རི་ཡ་ཡི་སྲིད་གཞུང་གིས་རྡུལ་ཕྲན་དང་མེ་ཤུགས་འཕུར་མདའ་གི་ལས་འཆར་མཚམས་འཇོག་མ་བྱས་ཀྱི་བར་དུ། བྱང་ཀོ་རི་ཡ་གི་ཐོག་ལ་གནོན་ཤུགས་མུ་མཐུད་ནས་སྤྲད་རྒྱུ་ཡི་ཐོག་ཉི་ཧོང་གི་སྲིད་བློན་མཆོག་དང་ཨ་མི་རི་ཀ་ཡི་སྲིད་འཛིན་གཉིས་བར་མོས་མཐུན་བྱུང་ཡོད་སྐོར་ཉི་ཧོང་ཕྱི་འབྲེལ་ལྷན་ཁང་གིས་བཤད་ཡོད་འདུག་དེ་ཡང་ཕྱི་ཚེས་14་གི་ཉིན་དབུ་ཁྲིད་རྣམ་གཉིས་བར་ཁ་པར་གྱི་ཐོག་ནས་བཀའ་མོལ་གནང་ཡོད་པ་དང་། བྱང་ཀོ་རི་ཡ་གི་ངོས་ནས་རྡུལ་ཕྲན་ལས་གཞི་ཁག་མཚམས་འཇོག་དང་སྦྲགས། འབྱུང་འགྱུར་ཡང་བསྐྱར་ལོག་རྒྱག་མི་ཉན་པའི་མི་རྒྱག་རྒྱུ་ཡི་ཁས་ལེན་གཙང་མ་མ་བྱས་ཀྱི་བར་དུ། དོན་དམ་གྱི་གྲོས་མོལ་ཡོང་ཐབས་མེད་པར། ཤིན་ཛོ་ཨ་བེ་མཆོག་དང་ཌོ་ནལ་ཁྲམ་མཆོག་རྣམ་གཉིས་ཀྱི་བར་མོས་མཐུན་བྱུང་ཡོད་ལུགས་ཉི་ཧོང་གི་འབྲེལ་ཡོད་ལྷན་ཁང་གིས་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། ཡང་དབུ་ཁྲིད་རྣམ་གཉིས་བར་ཁ་པར་གྱི་ཐོག་ནས་བཀའ་མོལ་ཚར་བའི་རྗེས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་གསར་འགོད་པར། ཁ་ཙམ་གྱིས་གྲོས་མོལ་བྱས་པ་དེར་དོན་སྙིང་ཡོད་པ་བརྩི་རྒྱུ་མིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། མཚམས་འདིར་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པའི་གསར་འགྱུར་ཁག་ཅིག་ལ་ཉན་རོགས་ཞུ། དོན་གྲུབ་དབང་ཆེན་ལགས་ལ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ནེན་སི་པེ་ལོ་སིས་གཙོས་པའི་དེ་མིན་གྱི་གྲོས་ཚོགས་འཐུས་མིས་མཇལ་འཕྲད་དང་འཚམས་འདྲི་གནང་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལ་གཞིགས་ན། ད་རེས་སྤྱི་ཚེས་14་ཉིན་ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་ཡིས་འཇིགས་བྲལ་ཟེར་བའི་གློག་བརྙན་བཟོ་མི་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་མཇལ་འཕྲད་ཀྱིས་སྣེ་ལེན་གནང་བ་མ་ཚད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷོ་ཝན་གྱིས་ཀྱང་དོན་གྲུབ་དབང་ཆེན་དང་མཇལ་འཕྲད་དང་སྟབས་བསྟུན་ནས་གསུངས་དོན་ལ། བོད་དང་བོད་མི་ལ་རྒྱབ་སྐྱོར་ཞུ་རྒྱུ་ནི་ངའི་དམ་བཅའ་ཡིན། ཁོང་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་སྔ་ལོ་རྒྱ་ནག་དང་ བོད་དུ་ཕེབས་སྐབས་ཐུག་འཕྲད་བྱུང་བའི་རྒྱ་ཡི་དཔོན་རིགས་རྣམས་ལ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ག་དུས་ཡིན་རུང་གོང་ས་མཆོག་ལ་རྒྱབ་སྐྱོར་ཡོད་པ་དང་། བོད་མི་མང་གི་བདེ་སྡུག་ལས་དབང་ལ་སེམས་ཁུར་དང་བོད་མི་མང་ལ་ཡིད་ཆེས་བྱེད་ཀྱི་ཡོད་པ་ནན་བརྗོད་གནང་ཚུལ་དང་། བོད་དང་བོད་མི་ལ་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་རྣམ་པ་ཤུགས་ཆེ་བསྟན་ཡོད་ལེ་རེད་གདའ། ཐེངས་འདི་ལ་དོན་གྲུབ་དབང་ཆེན་གྱི་མཉམ་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སོགས་གནད་ཡོད་མི་སྣ་ཁག་ཅིག་བཅར་ཡོད་ལེ་རེད་གདའ། དོན་གྲུབ་དབང་ཆེན་ལགས་ནས་སྐུ་ཞབས་ཇེམ་མེག་གོ་ཝན་མཆོག་གིས་དབུས་པའི་ཨ་རིའི་གྲོས་ཚོགས་ཀྱིས་བོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་དང་། ལྷག་པར་དུ་སྐུ་ཞབས་ཇེམ་མེག་གོ་ཝན་མཆོག་ནས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་ང་སོགས་བོད་མི་མང་གིས་གསལ་བོ་ཤེས་ཀྱི་ཡོད། ང་རང་རང་དབང་ལུང་པ་ལ་སླེབས་ཐུབ་ཡོད་ཀྱང་། ད་རུང་དཀའ་སྡུག་མྱོང་དང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་དང་གཞིས་ལུས་མི་མང་གི་བདེ་སྡུག་གི་ཆེད་དུ་སྔར་ལས་ཤུགས་ཆེ་བའི་རྒྱབ་སྐྱོར་གནང་རོགས་གནང་། དེ་ནི་གཞིས་ལུས་མང་ཚོགས་ཀྱི་རེ་བ་ཡིན་ཞེས་བསྐྱར་ཞུ་བྱས་ཡོད་པ་རེད་གདའ། དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་གནས་སྟངས་མཚོན་པའི་གློག་བརྙན་འཇིགས་བྲལ་ཟེར་བ་བཟོ་སྐྲུན་གནང་བའི་རྐྱེན་གྱིས་རྒྱ་ནག་གི་བཙོན་འོག་ཏུ་ཚུད་ནས་དཀའ་སྡུག་དངོས་སུ་མྱོང་བ་རྣམས་བཙན་བྱོལ་བོད་མི་རྣམས་ཀྱིས་ཤེས་རྟོགས་ཐུབ་པའི་ཆེད་དུ་ནིའུ་ཡོག་དང་མི་ནི་སོ་ཊ་སོགས་བྱང་ཨ་རིའི་བོད་རིགས་འདུས་སྡོད་མང་བའི་ས་ཁུལ་ཁག་ལ་རིམ་བཞིན་གནས་སྟངས་ངོ་སྤྲོད་གནང་ལ་ཕེབས་རྒྱུ་ཡིན་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་ད་རེས་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་རྣམས་ནས་བོད་རྒྱལ་ལོ་2145་ས་བྱི་ལོའི་བོད་ཟླ་དང་པོའི་ཆོ་འཕྲུལ་དུས་ཆེན་བོད་ཚེས་14་ནས་18་བར་དང་། སྤྱི་ཟླ་3་པའི་ཚེས་1་ནས་4་གཟའ་ཕུར་བུ་ནས་ཉི་མ་བར་མ་ཧཱ་གུ་རུའི་འབུམ་ཚོགས་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་དང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ནས་འགན་ཁུར་གྱིས་ཉིན་བཞི་རིང་ལ་ཚོགས་གཏན་འཁེལ་ཡོད་པའི་གསལ་བསྒྲགས་སྤེལ་གདའ། དེའང་གུ་རུ་རིན་པོ་ཆེ་ནི་བོད་གངས་ཅན་དང་ཐུན་མོང་མ་ཡིན་པའི་ལས་འཕྲོ་ཡོད་པའི་ལྷ་སྐལ་ཁྱད་པར་ཅན་ཞིག་ཡིན་པ་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཡང་ཡང་བཀའ་ཕེབས་པ་ལྟར་བོད་མི་སྤྱིའི་བསོད་ནམས་དང་ལྷག་པར་བོད་བསྟན་སྲིད་ཀྱི་ཆེད་དུ་ལོ་ལྟར་བཞིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་ཀྱི་ཡོད་པ་དང་། ཨ་རིའི་རྒྱལ་སའི་ཉེ་འདབས་འབྲི་གུང་ཆོས་ཚོགས་ཀྱི་ཆོས་ཚོགས་སུ་ཚོགས་རྒྱུའི་འབུམ་ཚོགས་དེ་ལ་མི་རིགས་གཞན་ཡང་མཉམ་ཞུགས་གནང་ངེས་ཡིན་པ་དང་། འབུམ་ཚོགས་འདིའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ནས་ཀྱང་རྒྱབ་སྐྱོར་གནང་རྒྱུའི་མོས་མཐུན་གནང་ཡོད་པ་སོགས་ད་རེས་སྤྱི་ལོ་2018་སྤྱི་ཟླ་2་པའི་ཚེས་14་ཉིན་འབུམ་ཚོགས་གོ་སྒྲིག་ཚོགས་པའི་གནས་ཚུལ་གསལ་བསྒྲགས་གནང་གདའ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་གྱི་ནང་གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་རྒྱ་ནག་སྐམ་ས་ཆེན་པོ་ཡི་རྒྱ་རིགས་གྲོགས་པོ་ཚོར་གནམ་ལོ་གསར་ཚེས་ཀྱི་རྟེན་འབྲེལ་གྱི་དགའ་སྟོན་ལ་འཚམས་འདྲི་ཞུས་ཡོད་པ་དེར་རྒྱ་ནག་གཞུང་འབྲེལ་གསར་ཤོག་བརྒྱུད་ལམ་ནས་བསྔགས་བརྗོད་བྱས་ཡོད་ལུགས། ཨ་རིའི་གསར་ལས་ཁང་གིས་རོ་ཡི་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། དེ་ཡང་ཤར་ཕྱོགས་ཡུལ་གྲུ་ཁག་གི་ཟླ་ཐོ་གི་ཡིག་ཟམ་ཕྱི་ཚེས་16་གི་ཉིན་གནམ་ལོ་གསར་བཞད་ཀྱི་སྔ་རོལ་དུ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཝེ་ཌིའོ་བརྙན་ཐུང་བརྒྱུད་ནས་རྒྱ་ནག་སྐམ་ས་ཆེན་པོ་ཡི་རྒྱ་རིགས་ཚོ་དང་དེ་བཞིན་རྒྱལ་སྤྱིའི་ས་ཕྱོགས་གང་སར་ཡོད་པའི་རྒྱ་རིགས་གྲོགས་པོ་ཚོར་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲི་ཞུས་ཡོད་པ་དང་། ཡང་ཁོང་གིས་མཚོ་འགག་ཕན་ཚུན་གྱི་རྒྱ་རིགས་མང་ཚོགས་བར་རིག་གཞུང་དང་གོམས་སྲོལ་གཅིག་མཚུངས་ཡོད་པ་ལ་བརྟེན་ནས་ཕན་ཚུན་བར་མི་དང་མི་ཡི་འདུ་ཤེས་ཀྱི་ཐོག་ནས་བསམ་བློ་བརྗེ་རེས་དང་། འབྲེལ་ལམ་གྱི་བརྒྱུད་རིམ་གྱི་ཐོག་ནས་མཚོ་འགག་པ་ཕན་ཚུན་གྱི་མང་ཚོགས་ཚོ་ཡི་བསམ་བློ་ཡི་བར་བརྒལ་ཡོད་པ་དེ་དག་གཙང་སེལ་དུ་འགྲོ་བཞིན་ཡོད་པ་སོགས་གསུངས་ཡོད་པ་རེད། དུས་རྒྱུན་དུ་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་མེ་ལྕེ་གི་ལྟ་བ་མཁྲེགས་བཟུང་བྱས་པའི་ཐོག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཐའེ་ཝན་རང་བཙན་རྒྱལ་ཁབ་ཀྱི་འདོད་ཚུལ་ལ་སྐྱོན་བརྗོད་རྐྱང་རྐྱང་བྱེད་ཀྱི་ཡོད་ཀྱང་། ད་རེས་ཁོང་ནས་རྒྱ་ནག་སྐམ་ས་ཡི་མང་ཚོགས་ལ་ལོ་གསར་གྱི་འཚམས་གཟིགས་ཞུས་པ་དེར་བཟང་ཕྱོགས་ཀྱི་ལྟ་སྟངས་བཟུང་ཡོད་པ་རེད། མ་ཟད་གྷི་ལོ་བྷལ་ཐའེམ་སི་ཞེས་པའི་རྒྱ་ནག་གི་གཞུང་འབྲེལ་དབྱིན་ཇི་ཡི་གསར་ཤོག་ཐོག་བྲིས་ཀྱང་། སྲིད་འཛིན་ཚའེ་ཡིན་ཝེན་གྱིས་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་གོ་སྐབས་དེ་བཟུང་ནས། མཚོ་འགག་ཕན་ཚུན་བར་དོན་དངོས་ཀྱི་མཐུན་སྒྲིལ་བཟང་དུ་གཏོང་འདོད་ཡོད་ཚེ། ང་ཚོ་གིས་ཀྱང་བཟང་ཕྱོགས་ཀྱི་དགའ་བསུ་ཞུ་རྒྱུ་ཡིན་ཞེས་སོགས་བཤད་ཡོད་པ་བཀོད་ཡོད་པ་རེད། ཡང་བལ་ཡུལ་གྱི་རྒྱལ་ཡོངས་འོས་བསྡུ་ཡི་ནང་དམར་ཤོག་ཚོགས་པར་རྒྱལ་ཁ་ཐོབ་ནས་ཟླ་བ་གཉིས་སོང་བའི་རྗེས་སུ་བལ་ཡུལ་གྱི་དམར་ཤོག་ཚོགས་པ་ཆེ་ཤོས་ཀྱི་འགོ་ཁྲིད་ཤར་མ་ཨོ་ལི་རྒྱལ་ཁབ་ཀྱི་སྲིད་བློན་ལ་བསྐོ་གཞག་བྱུང་ཡོད་འདུག། དེ་ཡང་མའོ་གྱེན་ལོག་ཤོག་ཁག་གིས་བལ་ཡུལ་གཞུང་གི་སྲིད་དབང་བཙན་འཕྲོག་གི་དཀའ་རྙོག་མཇུག་བསྒྲིལ་ནས་ལོ་11་སོང་བའི་མཚམས་དེར། ཧིན་རྡུ་ཡི་རྗེས་ལྡན་རྒྱལ་ཁབ་དེ་དག་སྤྱི་མཐུན་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུ་ཡི་ཡུལ་གྱི་རྩ་ཁྲིམས་གསར་པ་ཡི་འོག་ཤར་མ་ཨོ་ལི་ནི་འོས་འདེམས་བྱས་པའི་བལ་ཡུལ་གྱི་སྲིད་གཞུང་ཐོག་མ་དེ་ཡི་འགོ་ཁྲིད་ཆགས་རྒྱུ་ཡིན་པ་ལྟར། དེ་རིང་ཁོང་གིས་སྲིད་བློན་འགན་བཞེས་དམ་འབུལ་གནང་ཡོད་འདུག་བལ་ཡུལ་གྱི་རྩ་ཁྲིམས་གསར་པ་ཡི་འོག་ཡུལ་གྱི་ཆབ་སྲིད་ལམ་ལུགས་ལ་འགྱུར་བ་ཆེན་པོ་ཞིག་བཏང་ནས། དེ་སྔ་ཡི་དབུས་ཀྱི་ཆབ་སྲིད་སྐྱོང་བའི་ལམ་ལུགས་དེ་ནས་ད་ཆ་ཞིང་ཆེན་བདུན་ཁག་སོ་སོར་དབང་ཚད་ཡོད་པའི་སྤྱི་མཐུན་ལམ་ལུགས་ཤིག་བཟོས་ཡོད་པ་རེད། རྩ་ཁྲིམས་གསར་པ་ཡི་འོག་འོས་བསྡུ་ཡི་སྒྲིག་གཞི་ལག་བསྟར་བྱེད་ཕྱོགས་ཀྱི་ཐད་ལ་ཆབ་སྲིད་འགོ་ཁྲིད་ཚོ་ཡི་བར་ཕན་ཚུན་བསམ་ཚུལ་མ་མཐུན་པའི་རྐྱེན་གྱིས། སྲིད་དབང་རྩིས་སྤྲོད་ཀྱི་ལས་དོན་ལ་ད་བར་འགོར་འགྱངས་བྱུང་ཡོད་པ་རེད། 2006་ལོར་བལ་ཡུལ་གྱི་ནང་འཁྲུག་མཇུག་བསྒྲིལ་ནས་ད་བར་སྲིད་བློན་11་འཕོ་འགྱུར་བྱུང་བའི་དུས་རིང་གི་ནང་ལྐོག་ཟ་རུལ་སུངས་དར་ཁྱབ་ཤུགས་ཆེ་རུ་སོང་ནས་རྒྱལ་ཁབ་ཡར་རྒྱས་འགྲོ་དཀའ་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། མཐའ་མཇུག་ཏུ་ཐེངས་འདིའི་ཕ་ཡུལ་གྱི་ལེ་ཚན་ནང་། འདི་ག་ཡི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་གསར་འགོད་པ་ཡོངས་ཀྱིས་རྒྱ་ཆེ་ཡི་གསན་མོ་བ་ཚོར་ལོ་གསར་བཀྲ་ཤིས་བདེ་ལེགས་ཞུས་ཡོད་པ། བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། འཛམ་གླིང་ས་ཕྱོགས་གང་སར་གནས་པའི་རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། ཐེངས་འདིའི་ཕ་ཡུལ་གྱི་ལེ་ཚན་ནང་ལ་ཡིན་ན། གུས་མོས་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ནང་གསེས་ཁམས་སྐད་ཀྱི་ལས་གཞི་ཚང་མ་གདན་ཞུ་བྱས་ནས། ང་ཚོའི་བོད་སྐད་སྡེ་ཚན་ཐུན་མོང་གི་ཚབ་ཞུས་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་བོད་རྒྱལ་ལོ་2145་ས་བྱི་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་ཆབས་ཅིག་རྣམ་པ་ཚོས་དུས་རྒྱུན་དུ་ང་ཚོའི་ལས་རིམ་ཁག་ལ་དོ་སྣང་དང་ཐུགས་ཁུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། དེ་བས་ང་ཚོར་བཅར་འདྲིའི་གོ་སྐབས་གནང་མཁན་ཡོངས་དང་། དམིགས་བསལ་བོད་ནང་ནས་ཉེན་ཁར་མ་འཛེམས་པར་སྐབས་ཐོག་གི་གནས་ཚུལ་མཁོ་སྤྲོད་གནང་མཁན་ཡོངས་ལ་ལྷག་བསམ་ཟོལ་མེད་ཀྱི་བཀའ་དྲིན་ཆེ་གྲངས་མེད་ཞུ་རྒྱུ་ཡིན། ཐེངས་འདིའི་ད་ལོ་གསར་གྱི་དམིགས་བསལ་ལས་རིམ་འདི་ཡིན་ན་ཅིག་བོད་ནང་གི་གླུ་མ་ཚེ་དབང་ལྷ་མོ་དང་བཅིངས་འགྲོལ་སྒྲོལ་མ་སོ་སོ་ནས་བླངས་པའི་ལོ་གསར་གྱི་གླུ་གཞས་དང་། དེ་བཞིན་གླུ་མ་བསྟན་པ་དབང་མོ་དང་བདེ་ཆེན་ཚེ་རིང་གཉིས་མཉམ་དུ་བླངས་པ་བཅས་ལོ་གསར་འཚམས་འདྲིའི་གླུ་གཞས་སྙན་མོ་གསུམ་དང་འགྲོགས་ནས། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལས་ཁུངས་ཨ་མར་ཡོད་པའི་ཁམས་སྐད་སྡེ་ཚན་གྱི་ང་ཚོ་ལས་བྱེད་དྲུག་དང་། དེ་བཞིན་རྒྱ་གར་དང་བལ་ཡུལ་ནང་ཁམས་སྐད་སྡེ་ཚན་གྱི་ས་གནས་གསར་འགོད་པ་གསུམ་ཡོད་པ་བཅས་ནས་རེ་རེ་བཞིན་རང་ཉིད་མཚམས་སྦྱོར་དང་འབྲེལ་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་ལོ་གསར་གྱི་སྨོན་ཚིག་འབུལ་གནང་གི་རེད། ཐོག་མར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ནང་གསེས་ཁམས་སྐད་སྡེ་ཚན་གྱི་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ནས་འཚམས་འདྲི་གནང་གི་རེད། བོད་ས་བྱི་ལོ་ཡི་གནམ་ལོ་གསར་ཚེས་ཀྱི་ལོ་གསར་ལ་ང་ཚོས་དུས་རྒྱུན་དུ་ད་རླུང་འཕྲིན་དང་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཐམས་ཅད་ལ་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཁ་བའི་བྲོ་ར་ལེ་ཚན་གཙོ་སྐྱོང་མཁན་རྡོ་རྗེ་དགྲ་འདུལ་ཡིན། ད་དེ་རིང་ཁམས་སྐད་ཀྱི་དམིགས་བསལ་ལེ་ཚན་འདི་ཡི་བརྒྱུད་ནས་ཁྱེད་རླུང་འཕྲིན་ཉན་མཁན་ཚོ་དང་ང་ཚོའི་བར་ལ་མཛའ་བརྩེ་ཟབ་པོ་གི་འབྲེལ་བ་ཞིག་ཆགས་ཡོད་པ་ལྟར་ལ། འདི་ལོ་ཡི་ལོ་གསར་པའི་ནང་ལ་ཁྱེད་ཀྱི་ནང་མི་སྤུན་མཆེད་ལྷན་རྒྱས་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་བསམ་དོན་ལྷུན་གྲུབ་ཅིག་ཡོང་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ད་ལོ་གསར་པའི་ནང་ལ་ཁྱེད་རྣམ་པ་ཡིས་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་ལ་སྔར་ལྷག་དོ་སྣང་ཐུགས་ཁུར་ཆེ་བསྐྱེད་ཀྱིས། ང་ཚོས་ཀྱང་བོད་ཀྱི་གནས་ཚུལ་སྔར་ལས་ལྷག་པ་ཚགས་ཚུད་གཏོང་རྒྱུ་གི་འདུན་པ་དང་ཆབས་ཅིག་ཁྱེད་རྣམ་པ་ཡིས་ཀྱང་རྒྱབ་སྐྱོར་མ་ཆུག་པའི་རེ་བ་ཞུ་རྒྱུ་ཡིན། སླར་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས། དེ་ནས་ཡང་ང་ཚོའི་རྒྱ་གར་རྡ་རམ་ས་ལ་ཁུལ་གྱི་ཁམས་སྐད་ཀྱི་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ནས་འཚམས་འདྲི་གནང་དོན། འཛམ་གླིང་གི་ས་ཕྱོགས་གང་སར་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་རྡ་རམ་ས་ལ་ནས་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོ་ཚང་མ་ལོ་གསར་པ་འདིའི་ནང་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ། ནང་མི་འཆམ་མཐུན། བྱ་བཞག་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བླ་མའི་སྐུ་ཚེ་བརྟན་པར་ཤོག་ཕ་མའི་བསམ་དོན་འགྲུབ་པར་ཤོག་གཞིས་བྱེས་ལྷན་དུ་འཛོམས་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་དེ་བཞིན་ཡང་རྒྱ་གར་ལྡེ་ར་ལྡུན་ཁུལ་གྱི་ང་ཚོའི་ཁམས་སྐད་ཀྱི་ས་གནས་གསར་འགོད་པ་བློ་བཟང་ལགས་ཀྱིས་འཚམས་འདྲི་གནང་རྒྱུར། རྒྱ་ཆེ་བའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་ཁམས་བཟང་། ང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ཡིན། རྣམ་པ་ཚོས་གུས་པའི་ལེ་ཚན་གསན་པར་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ། མཚམས་འདི་ནས་བོད་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་ཉིན་འདིར་རྣམ་པ་ཚོའི་སྐུ་གཟུགས་གསལ་ཐང་། ཁྱིམ་ཚང་འཆམ་མཐུན། བྱ་བཞག་ཡར་ངོའི་ཟླ་བ་ལྟར་འགྲུབ་པའི་སྨོན་འདུན་གྲངས་མེད་པ་ཞུ། གོང་ཞུས་ང་ཚོའི་རྒྱ་གར་གྱི་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་དང་བློ་བཟང་ལགས་གཉིས་ཡིན་ན་དུས་རྒྱུན་ས་གནས་ས་ཐོག་གི་གནས་ཚུལ་མཁོ་སྤྲོད་གནང་རྒྱུ་ཙམ་དུ་མ་ཟད། ཁོང་གཉིས་ཀྱིས་ཡིན་ན་རེས་མོས་བྱས་ནས་ད་གཟའ་འཁོར་རེ་རེའི་ནང་སྤྱི་ཚོགས་ཀྱི་གནས་སྟངས་གླེང་མོལ་ཟེར་བའི་ཆེད་སྒྲིག་ལེ་ཚན་ཞིག་ཀྱང་བཟོ་བཞིན་ཡོད་པ་དེ་རྣམ་པ་ཚོས་ཏན་ཏན་གསན་ཡོད་ཀྱི་རེད། དེ་ནས་ཡང་གཤམ་ལ་ང་ཚོའི་བལ་ཡུལ་ཁུལ་གྱི་ཁམས་སྐད་ཀྱི་ས་གནས་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་འཚམས་འདྲི་འདི་ལྟར་གནང་འདུག་རྒྱ་ཆེའི་གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་སྒྲོལ་མ་ཡིན། གུས་མོས་བོད་ས་ཕོ་བྱི་ལོ་ཡི་ལོ་གསར་དང་དཔྱིད་གསར་དུས་ཆེན་གཉིས་ཀྱི་སྐབས་དང་བསྟུན་ནས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་སྐྱེས་ཆེན་གྱི་དམ་པ་རྣམས་དབུས་པའི་རྒྱལ་ཁབ་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་གྱི་ཁམས་བདེ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཁྱེད་རྣམ་པའི་ལོ་གསར་པ་འདི་ཡི་ནང་ལ་སྐུ་གཟུགས་གསལ་ཐང་དང་འདོད་དོན་གེགས་མེད། བསམ་དོན་ལྷུན་གྲུབ། ནད་མེད་ཚེ་རིང་། འཕྲལ་ཡུན་ཀུན་ཏུ་དགེ་ཞིང་སྐྱིད་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེ་ནས་ཡང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལས་ཁུངས་ཨ་མར་ཡོད་པའི་ང་ཚོའི་ལས་བྱེད་ཨ་ཀྲང་ལགས་ཀྱིས་ལོ་གསར་གྱི་འཚམས་འདྲི་འདི་ལྟར་གནང་བྱུང་། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ས་ཁྱི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་འདི་གའི་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་དང་གསར་འགྱུར་ལས་རིམ་ཁག་ཅིག་གཙོ་སྐྱོང་བྱེད་མི་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོ་གི་ལས་རིམ་ཐོག་ལ་སེམས་ཁུར་དང་རྒྱབ་སྐྱོར་བྱས་པར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་བཞིན་ཡང་འདི་གའི་ལས་ཁུངས་ཨ་མའི་ནང་གི་ལས་བྱེད་ཚེ་དབང་ནོར་བུ་ལགས་ཀྱིས། རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གཙོ་སྐྱོང་བ་ཕྲན་ཚེ་དབང་ནོར་བུ་ཡིན། དེ་ནི་ད་རེས་བོད་རྒྱལ་ལོ་2145་ས་བྱི་ལོའི་བོད་ཀྱི་ལོ་གསར་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་དུས་སྐབས་དང་བསྟུན་ནས་ངས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གཙོས་པའི་བོད་ཀྱི་ཆོས་བརྒྱུད་ཀྱི་བླ་ཆེན་དང་བླ་སྤྲུལ་རྣམ་པ་བསྟན་འགྲོའི་མགོན་དཔུང་གི་ཆེད་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་གུས་ཕྱག་དང་བཅས་ཏེ་གསོལ་བ་སྨོན་ལམ་འདེབས་པ་དང་། དེ་བཞིན་གཞིས་བྱེས་བོད་རིགས་སྤུན་ཟླ་སེར་སྐྱ་ཡོངས་ལ་ལོ་གསར་པ་འདིའི་ནང་སྐུ་ཁམས་བཟང་བ་དང་ནད་མེད་པ་ཚེ་རིང་བ་བྱ་བ་ལམ་འགྲོ་ཡོང་བ་དང་མཛད་འཕྲིན་རྒྱས་པ་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གྲངས་མེད་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཡང་འདི་གའི་ལས་ཁུངས་ཨ་མའི་ནང་གི་ལས་བྱེད་མགུ་རུ་ཆོས་སྐྱིད་ལགས་ཀྱིས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད། དེ་རིང་ས་ཁྱི་ལོ་གནམ་ལོ་གསར་པ་ཡིན་དུས་དུས་ཚོད་ཁྱད་པར་ཅན་འདི་དང་བསྟུན་ནས་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚང་མ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ངས་དུས་རྒྱུན་དུ་ཁམས་སྐད་ཀྱི་ལས་རིམ་ནང་བཀའ་བསྟན་གླེང་མོལ་གྱི་ལེ་ཚན་གཙོ་སྐྱོང་བྱེད་ཀྱི་ཡོད། དེ་མིན་བོད་སྐད་སྡེ་ཚན་གྱི་སྤྱི་ཡོངས་ཀྱི་བརྙན་འཕྲིན་གྱི་ལས་རིམ་རེས་མོས་བཞིན་གཙོ་སྐྱོང་བྱེད་ཀྱི་ཡོད་ལ། དེ་བཞིན་བརྙན་འཕྲིན་གྱི་ལས་རིམ་ནང་དུ་ཉེ་ཆར་བུད་མེད་ལེ་ཚན་ཞེས་པ་གོ་སྒྲིག་ཞུས་པའི་རེས་མོས་ལྟར་བུད་མེད་ལེ་ཚན་ཡང་བཟོ་གི་ཡོད། གནམ་ལོ་གསར་ཚེས་ཀྱི་དུས་ཚོད་ཁྱད་པར་ཅན་འདི་དང་བསྟུན་ནས་ཁྱེད་རྣམ་པ་ཚོ་ལ་བཟའ་ཚང་དགའ་འཛོམས་དང་འཆམ་མཐུན་ཡོང་བ། བུ་རྒྱུད་ཚོ་ཡ་རབས་གང་ཤེས་རྩུབ་ཀྱི་ཤེས་རབ་ཡོན་ཏན་སྦྱང་ཐུབ་པ། ལུས་ལ་ན་ནད་མེད་པ་དང་སེམས་ལ་སྡུག་བསྔལ་མེད་པ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེ་མིན་ཡང་འདི་ག་ལས་ཁུངས་ཨ་མའི་ནང་གི་ལས་བྱེད་བློ་བཟང་ཆོས་འཕེལ་ལགས་ཀྱིས་ཀྱང་ལོ་གསར་འཚམས་འདྲི་འདི་ལྟར་གནང་འདུག། འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་མཁན་རྣམ་པ་ཚང་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་དང་ཅི་བསམ་པ་དང་དོན་འགྲུབ་པའི་གི་སྨོན་ལམ་ཡོད། ཨ་ནི་ང་ནི་ནམ་རྒྱུན་ལ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་ བཟོ་ཐུབ་ཀྱི་ཡོད་རེད། ཨ་ནི་དེང་དུས་བོད་ཀྱི་དཔལ་འབྱོར་གྱི་ལེ་ཚན་འདི་ནི་གཟའ་ཉི་མ་རྟག་པར་ལ་བཏང་གི་ཡོད། དེའི་ཐོག་ཏུ་ནི་ནམ་རྒྱུན་གྱི་ལས་རིམ་གཙོ་སྐྱོང་བཟོ་ཡ་སོགས་ཅིག་གི་ཐོག་ལ་ཁྱེད་རྣམ་པ་ཚོ་གི་དགོངས་ཚུལ་ཅི་འདྲ་བྱུང་ན་དེ་ཐོག་ལ་དགོངས་ཚུལ་སྟོན་རོགས་བྱས་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། བོད་ནི་བོད་རྒྱལ་ལོ་2145་ལོ་ཡི་གི་གནམ་ལོ་གསར་དུ་བཞད་པའི་གི་ལོ་གསར་དེ་ལ་བཀྲ་ཤིས་བདེ་ལེགས་དང་། ལོ་གསར་པ་འདི་ཡི་ནང་ལ་ཕྱི་ནང་གི་རྐྱེན་ངན་བར་ཆད་མཐའ་དག་ཡོངས་རྫོགས་དེ་ཞི་ནས་གི་མཆོག་དང་ཐུན་མོང་གི་དངོས་གྲུབ་སོགས་རང་རང་གི་བསམ་དོན་ཡིད་བཞིན་འགྲུབ་པའི་གི་སྨོན་འདུན་ཞུ་གི་ཡོད། ད་དུང་གུས་མོ་བསོད་ནམས་ལྷ་མོ་ནས་ཀྱང་རྣམ་པ་ལྷན་རྒྱས་ཡོངས་ལ་བོད་ས་བྱི་ལོའི་གནམ་ལོ་གསར་ཚེས་ཀྱི་རྟེན་འབྲེལ་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། གུས་མོ་ཡིན་ན་ནམ་རྒྱུན་ད་ཅིག་ཁམས་སྐད་སྡེ་ཚན་ནང་གི་གསར་འགྱུར་ཐད་གཏོང་བྱེད་ཀྱི་འདུག་དེ་ནས་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་ཀྱི་སོགས་ཀྱི་ལས་ཀ་བྱེད་ཀྱི་ཡོད། ཐེངས་འདིའི་ལོ་གསར་གྱི་དམིགས་བསལ་ལེ་ཚན་འདི་དངོས་སུ་མཇུག་སྒྲིལ་མ་བྱས་པའི་གོང་ལ་ཡིན་ན། གུས་མོས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་མི་ཡོངས་ཀྱི་ཚབ་ཞུས་ནས། ལོ་གསར་པ་འདིའི་ནང་བླ་མའི་སྐུ་ཚེ་བརྟན་པ་དང་གཞིས་བྱེས་བོད་མི་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་རྣམ་པ་ཚོས་ད་བར་ང་ཚོའི་ལས་རིམ་ལ་དོ་ཁུར་གནང་བར་བསྐྱར་དུ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། མ་འོངས་མུ་མཐུད་ང་ཚོའི་ལས་རིམ་ཁག་གསན་རྒྱུ་མ་བརྗེད་པ་གནང་རོགས་ཞུ། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ཡང་བསྐྱར་ཉན་རོགས་ཞུ། ཕྱི་ཟླ་2་པ་ཡི་ཚེས་14་གི་ཉིན་རྒྱ་ནག་བོད་ལྗོངས་དྲ་རྒྱ་ཞེས་པའི་ཐོག་ལྷ་ས་གྲོང་ཁྱེར་སྲིད་ཁྲིམས་ཁང་གིས་གྲོང་གསེབ་ནས་འོང་བའི་ལས་མི་ཚོར་དུས་འགྱངས་ཆད་ལུས་ཀྱི་གླ་ཆ་ཕྱིར་སློག་བྱས་ཡོད་པའི་གནས་ཚུལ་ཐོན་ཡོད་འདུག་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་རྒྱ་ནག་སྐམ་ས་ཆེན་པོ་ཡི་རྒྱ་རིགས་གྲོགས་པོ་ཚོར་གནམ་ལོ་གསར་ཚེས་ཀྱི་རྟེན་འབྲེལ་དགའ་སྟོན་ལ་འཚམས་འདྲི་ཞུས་ཡོད་པ་དེར་རྒྱ་ནག་གུང་ཁྲན་གསར་འགྱུར་བརྒྱུད་ལམ་ནས་བསྔགས་བརྗོད་བྱས་ཡོད་པ་རེད། ཡང་བྱང་ཀོ་རི་ཡ་ཡི་སྲིད་གཞུང་གིས་རྡུལ་ཕྲན་དང་མེ་ཤུགས་འཕུར་མདའ་གི་ལས་འཆར་མཚམས་འཇོག་མ་བྱས་ཀྱི་བར་དུ། བྱང་ཀོ་རི་ཡ་གི་ཐོག་ལ་གནོན་ཤུགས་མུ་མཐུད་ནས་སྤྲད་རྒྱུ་ཡི་ཐོག་ཉི་ཧོང་གི་སྲིད་བློན་མཆོག་དང་ཨ་མི་རི་ཀ་ཡི་སྲིད་འཛིན་མཆོག་གཉིས་བར་མོས་མཐུན་བྱུང་ཡོད་སྐོར་ཉི་ཧོང་གི་ཕྱི་སྲིད་ལྷན་ཁང་གིས་བཤད་ཡོད་པ་རེད། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་དང་འཕྲིན་གཏོང་ལག་རྩལ་བ་ཌེ་ཝིད་ཌོབ་ལགས་ཡིན། ཌེ་ཝིད་བྷག་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།